བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་སྙིང་རྗེ་ཡིན། ད་དེ་དགའ་ལྡན་བྱང་རྩེ་སྨན་ཁང་གི་འདི་རེད་ཤག་པར་ཀིང་བཟོ་ཡས་རེད་ཤག་མོ་ཊ་དང་སྦག་སྦག་དེ་འདྲ་བཞག་ན། ནམ་རྒྱུན་ཕ་གིའི་སྨན་ཁང་འཁྲིས་ལ་བཞག་བཞག་པ་རེད་བ། ཕ་གིའི་འཚང་ཁ་བརྒྱབ་ནས་ཡག་པོ་མི་འདུག་ཨ་ནི་མོ་ཊ་དང་སྦག་སྦག་དང་འདི་ཨོ་ཊོ་དང་ཚང་མ་ཏིག་ཏིག་སྐད་མང་པོ་རྒྱབ་རེད་ཟེར་འདྲ་མི་འདྲ་བྱེད་ཀྱི་འདུག་བ། ནད་པ་ཡར་མར་འགྲོ་དུས་ལྕགས་ཟམ་པ་ཞེ་པོ་ཆགས་ཀྱི་འདུག་ད་དེ་པར་ཀིང་བཟོ་ཡས་རེད་ཤག་ཅེས། ད་གད་སྙིགས་འདྲ་འདྲ་ཡང་བསྐྱར་གཅིག་ཉོ་ཡས་རེད་ཤག་གཞིས་ཆགས་ལས་ཁུངས་ཀྱི་ཐོག་ནས། ད་ནམ་རྒྱུན་ཡིན་ན་ང་རང་ཚོ་དེ་དགོན་པ་དང་གཞིས་གྲོང་ཁག་ནང་ལ་བདུན་ཕྲག་གཅིག་ལ་ཐེངས་མ་གཅིག་མ་ཞིག་སླེབས་ཀྱི་ཡོད་མ་རེད་གད་སྙིགས། ད་གད་སྙིགས་ཐེངས་མ་གཉིས་སླེབས་ཡས་ཀྱི་འཆར་གཞི་འདུག་ཐེངས་མ་ནི་གད་སྙིགས་གཅིག་འདི་འདི་རེད། སྐམ་པོ་རེད། སྐམ་པོ་རིགས་ཆ་ཚང་བླུག་དགོས་ཀྱི་རེད། ཡང་བསྐྱར་གཅིག་སླེབས་རེད་བ། དེ་གད་སྙིགས་རློན་པ་གི་རིགས་བླུག་དགོས་ཀྱི་རེད། འོ་དེ་འདྲས་ཅིག་གསལ་བསྒྲགས་སླེབས་སོང་། གད་སྙིགས་སྐམ་པོ་འདི་སྣམ་སྔོན་པོ་ལ་ནི་སྣོད་སྔོན་པོ་ནང་ལ་བླུག་དགོས་ཀྱི་རེད། གད་སྙིགས་རློན་པ་འདི་ཆུ་ལྗང་ཁུ་ལ་ནི་སྣོད་ལྗང་ཁུ་འདི་ནང་ལ་བླུགས་པ་ཡིན་ན། ཨ་ནི་རྒྱུ་རྩ་གད་སྙིགས་བཙོང་མཁན་ལ་བཙོང་བདེ་པོ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་དེ་ང་རང་ཚོ་མང་ཆེ་ལ་ཆུ་འདི་ས་འོག་གི་ཆུ་འདི་བྲུས་བཞག་ཡོད་རེད་བ། འདི་མ་སྐམ་པའི་ཆེད་དུ་ཕིཊ་5་ཙམ་མར་གཏིང་བ་བྲུས། ཨ་ནི་འདི་ནང་ལ་ཨེམ་སན་དེ་བླུགས། ཨ་ནི་རྡོ་རུག་དེ་བླུགས། ཡང་ཨེམ་སན་བླུགས། བྱེ་མ་བླུགས། རྡོ་རུག་བླུགས། དེ་འདྲ་བརྩམས་ནས་བླུགས་པ་ཡིན་ན། དབྱར་ཁ་ཆར་པ་རྒྱག་དུས་ཙམ་པ་ལ་ཆུ་ཚང་མ་འདི་ནང་ལ་མར་སིམ་འགྲོ་གི་རེད། ཨ་ནི་ཆུ་སྐམ་མེད་དེ་ཉུང་ང་ཡོད་རེད། ཨོ་ད་དེ་འདྲས་ལབ་དགོས་པ་རེད། ད་དེ་ཡིན་དུས་དེ་འདྲས་ཅིག་བཟོས་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད། འདི་གཡས་གཡོན་འདྲ་བ་ལ་ཨར་སི་བླུགས་བྱས་དེ་འདྲས་བཞག་པ་ཡིན་ན་ཨ་ནི་ཆུ་ཚང་མ་སྐམ་འགྲོ་གི་རེད། ད་དེ་འདྲ་འདི་སུ་པ་རི་འདི་སྨན་ཁང་གི་རེད། ད་འདི་1000་ཡས་མས་ཅིག་ཡོད་རེད་སུ་པ་རི། ད་འདི་ལ་ཅུ་ན་བྱུག་དགོས་དེ་གང་ཡིན་ཟེར་ན། གཙོ་བོ་འདི་མ་སྐམ་པའི་ཆེད་དུ་རེད་ཤག་ཉི་མ་ཞེ་དྲག་ཕོག་རྗེས་ཨ་ནི་སེར་ཁ་གས་འགྲོ་གི་འདུག་འོ་དེ་མ་གས་པའི་ཆེད་དུ། ད་སྤྱི་ཟླ་2་པ་3་པ་4་པ་འདྲ་བ་ཚ་བ་ཆེན་པོ་ཡོད་དུས། ཨ་ནི་དེའི་སྒང་ལ་ཅུ་ན་བྱུག་པ་ཡིན་ན་ཁོ་གྲང་ཏིང་ཏིང་དེ་དང་། ཨ་ནི་འབུ་གྲོག་མ་དང་དེ་འདྲའི་རིགས་མ་ཡོང་བ་དང་། འོ་དེ་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། འོ་དེ་བྱས་ནས་ཅུ་ན་བྱུག་གི་ཡོད་རེད་སུ་པ་རི་ལ། སུ་པ་རི་དེ་2023་གི་ལོ་ལ་བཏབ་པ་རེད། སུ་པ་རི་དེ་ཨ་ནི་སྨན་ནང་ལ་ཞེ་པོ་ཅིག་འགྲོ་གི་ཡོད་རེད། ཧོ་མོ་པ་ཏི་རེད། ཡེ་ལོ་པ་ཏི་རེད། ད་ག་ནང་བཞིན་གྱི་རྒྱ་སྨན་རེད། བོད་སྨན་རེད། ལྷག་པར་དུ་སྨན་རྩིས་ཁང་གི་ད་ང་ཚོ་རིན་ཆེན་རིལ་བུ་ནང་ལ་ཨ་ནི་སུ་པ་རི་གི་སྨན་གྱི་རྫས་ཞེ་པོ་འགྲོ་གི་ཡོད་རེད། སྨན་ཁང་རྒྱབ་མཁན་དེ་ཨེམ་པར་ཀམ་པ་ནི་གིས་རྒྱབ་ཀྱི་རེད། དེ་ནས་2025་ལ་རྒྱབ་ཚར་བ་རེད། འོ་འདི་ཁང་པ་འདི་སྨན་ཁང་གི་མགྲོན་ཁང་རེད། འོག་ལ་ཟ་ཁང་ཡོད་རེད། སྒང་ལ་ཁང་པ་གླ་ནས་བསྡད་ས་ཡོད་རེད། ཁྲུས་ཁང་གསང་སྤྱོད་རང་འགྲིག་ཡོད་རེད། ད་འདི་རྒྱབ་ཀྱི་པར་རེད། རྒྱབ་ལ་ཡུལ་ལྗོངས་དེ་འདྲས་ཡོད་རེད། ཨ་ནི་མཐོང་ཆེན་པོ་ཞེ་དྲག་ཡོད་རེད། ཕར་ཚུར་ག་ས་ག་ལ་མཐོང་གི་རེད། འདི་སྨན་ཁང་གི་ལས་ཤག་གསར་པ་རེད། ད་འདི་ནང་ལོགས་ལ་ཨེམ་ཆི་དང་སྨན་ཞབས་པ་དང་རྩིས་པ་དང་དྲུང་ཡིག་དང་འགན་འཛིན་དང་མོ་ཊ་བཏང་མཁན་དང་། ད་ཆ་ཚང་ཅིག་འདི་ནང་ལ་བསྡད་ཀྱི་ཡོད་རེད། དེ་ནས་འོག་ལ་ཨ་ནི་འདི་ཡོད་རེད། ཁ་ལག་བཟོ་ས་དང་ཁ་ལག་ཟ་ས་དང་སྤྱི་ཐབ། འོ་ཆ་ཚང་ཅིག་ཡོད་རེད་འདི་ནང་ལ། ཨ་ནི་རྒྱབ་ལ་བས་དེ་ད་ལྟ་མདུན་གྱི་ཡུལ་ལྗོངས་རེད། ཚང་མ་ད་ལྟ་མཐོང་གི་ཡོད་པ་དེ་ཚང་མ་མདུན་གྱི་རེད། ད་འདི་ནས་མར་འགྲོ་བ་ཡིན་ན་ཝལ་ཤེལ་ཊར་བརྒྱབ་བཞག་འདུག་བ། ད་འདི་མོ་ཊ་བཞག་ས་རེད། སྨན་ཁང་གི་མོ་ཊ་བཞག་ས་རེད། ད་འདི་ནས་མར་འགྲོ་བ་ཡིན་ན་ད་མོ་ཊ་བཀྲུ་ས། མོ་ཊ་བཀྲུ་ས་རེད། ད་དེ་དབྱར་ཁ་ཆུ་དེ་དེ་ནས་མར་འགྲོ་གི་ཡོད་རེད། དེ་བ་ནས་མར། ཨ་ནི་དེ་ནས་བ་ནས་ཆུ་རང་ནས་ཕར་འགྲོ་ས་ཡོད་རེད་བ། འོ་དེ་བྱས་ནས་ད་མོ་ཊ་བཀྲུ་ས་དང་ཆུ་འགྲོ་ས་དང་གཉིས་ཀ་གོས་གཉིས་ཕྱོགས་གཅིག་ནས་བཟོས་ཤག་འདི་ཡག་པོ་ཞེ་པོ་བཟོས་ཤག་རིག་པ་དཔེ་འདྲ་འདྲ་བཏང་ཤག་འོ་དེ་འདྲ་རེད་ཤག་ད་དེ་ནས་སྨན་ཁང་རྒྱབ་ཀྱི་རེད་ད། ད་རྒྱབ་ཀྱི་ཡུལ་ལྗོངས་འདི་འདྲ་ཡོད་རེད། ད་ཁང་པ་ཚང་མ་ནང་ལ་ཁྲུས་ཁང་གསང་སྤྱོད་རང་འགྲིག་བྱས། ཨ་ནི་ཕྱི་ལོགས་ལ་མི་རེ་རེ་ལ་ཀ་པི་རེ་རེ་འདུག་བ་རན་ཌ་རེ་རེ་དུག་ལོག་སྐམ་ས། ཨ་ཅོ་སྐམ་ས་དང་འདི་འདྲ་བྱས། ཨ་ནི་ད་འདི་ནི་མ་སྟོང་པ་སྟོང་རྐྱང་རེད་ཕྱི་ལོགས་པ། ཁྱིམ་གསུམ་པ་ཆ་ཚང་མཐོང་གི་རེད། འདི་སློབ་གྲྭ་15་མཐོང་གི་རེད། འདི་ནས་དཀའ་ངལ་སུ་གང་ཡོད་མ་རེད་བ། འོ་ད་ལྷགས་པ་ཡོང་ས་ཡག་པོ་ཞེ་པོ་ཅིག་ཡོད་རེད།